བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོར་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་མེ་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དུས་བཟང་ལ་ཡང་གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་དང་། ད་ནང་བཞིན་གྱི་ཧི་མ་ལ་ཡའི་གི་རི་རྒྱུད་དུ་ཡོད་པའི་ད་ཆོས་དང་རིག་གཞུང་གཅིག་པའི་གི་སྤུན་ཟླ་ཡོངས་ལ་ཡང་ནི་ལོ་གསར་པའི་གི་འཚམས་འདྲི་ཞིག་ཞུ་ཡ་ཡིན། ངས་ལོ་གསར་པ་འདིའི་ནང་ནད་མེད་ཚེ་རིང་བསམ་དོན་ཆོས་བཞིན་འགྲུབ་པའི་སྨོན་འདུན་ཞུ་གི་ཡིན། རབ་གནས་མེ་རྟ་ལོ་ཡི་གནམ་ལོ་གསར་དུ་བཞད་པ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། གཞིས་བྱེས་གཉིས་དང་འཛམ་གླིང་ཡུལ་གྲུ་ཁག་ན་བཞུགས་པའི་བོད་མི་ཡོད་དོ་ཅོག་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བོད་རྒྱལ་ལོ་2153་མེ་རྟ་ལོའི་གནམ་ལོ་གསར་ཚེས་ལ་བོད་ཀྱི་ལོ་གསར་སྲུང་བརྩི་གནང་མཁན་གྱི་བོད་རིགས་སྤུན་ཟླ་རྣམ་པ་དང་། དེ་ག་ནང་བཞིན་ཧི་མ་ལ་ཡ་རི་རྒྱུད་ཕྱི་རྒྱལ་ཁག་གི་མི་རིགས་ཡོངས་ལ། ངས་ལོ་གསར་པ་འདིའི་ནང་ནད་མེད་ཚེ་རིང་བསམ་དོན་ཆོས་བཞིན་འགྲུབ་པའི་སྨོན་འདུན་ཞུ་གི་ཡིན། ད་ལོ་གསར་པ་འདི་ང་རང་སོ་སོའི་གི་བསམ་བློ་ཡར་རྒྱས་བཏང་ཡ་དང་འགྱུར་བ་བཏང་ཡ་གི་གོ་སྐབས་ཆེ་ཤོས་ཤིག་རེད་ངས་དྲན་གྱི་ཡོད། དེ་དཔེར་ན་ཆ་བཞག་པ་འདྲ་བ་ཡིན་ན་ད་ནམ་རྒྱུན་འདི་ནས་སོ་སོ་བསམ་བློ་བཏང་ཕྱོགས་རེད། དེ་ག་ནང་བཞིན་གོམས་གཤིས་ངན་པ་འདི་འདྲ་ཡོད་པ་ཡིན་ན། ད་འདི་སྤང་གི་ཡིན་བསམ་པ་དང་། དེ་ག་ནང་བཞིན་དེ་ཕྱིའི་ལུས་ཀྱི་བཟང་སྤྱོད་ཡར་རྒྱས་བཏང་ཡ་རེད། དེ་ག་ནང་བཞིན་ནང་སེམས་ཀྱི་དེ་ནི་གཞན་ཕན་སྙིང་རྗེ་བྱམས་པ། ཡོན་ཏན་དེ་ཚོ་དང་ཡར་རྒྱས་བཏང་གི་ཡིན་བསམ་པའི་བསམ་བློ་བཏང་ཐུབ་པ་བྱུང་ན། ངས་བསམ་ན་དཔེ་མི་སྲིད་ཡག་པོ་ཞིག་ཡོང་གི་རེད་དྲན་གྱི་ཡོད། དེ་ནི་ལྷག་དོན་དུ་ང་རང་ཚོ་ཚང་མ་ད་སྟོན་པ་གཅིག་གི་རྗེས་འཇུག་བླ་མ་གཅིག་གི་སློབ་མ་ཡིན་ཙང་ད་ནམ་རྒྱུན་འདི་ནས་མཐུན་པོ་འཆམ་པོ་གནང་ཡ་དེ་ངས་བསམ་ན་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་དྲན་གྱི་ཡོད། དེ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་མཐུན་པོ་འཆམ་པོ་གནང་ཐུབ་པ་ཡིན་ན་དེ་ང་རང་ཚོ་གི་ད་གལ་ཆེ་ཤོས་དེ་དམ་ཚིག་ཡག་པོ་སྲུང་ཐུབ་ཀྱི་ཡོད་རེད། ད་དམ་ཚིག་སྲུང་ཐུབ་པ་ཡིན་ན་དེ་ནི་ད་ང་རང་ཚོ་གི་ག་ཞུ་རེད། རྩ་བའི་བླ་མ་རྣམ་པ་སྐུ་ཚེ་ཞབས་པད་བརྟན་པ་དང་། དེ་ང་རང་སོ་སོའི་སྒེར་གྱི་སྐྱེ་བ་འདི་དང་སྐྱེ་བ་ཕྱི་མ་འདི་ཚོ་ཡིན་ན་ཡང་གཅིག་གི་མི་ཚེ་གོ་ཆོད་པ་ཅིག་ཡོང་གི་རེད་དྲན་གྱི་ཡོད། དེ་ནི་མཐའ་དོན་བསྟན་འཛིན་ཀུན་གྱི་གཙུག་རྒྱན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། སྐྱབས་མགོན་གོང་མ་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་མཆོག་གིས་གཙོས་པའི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ་དང་། བོད་གངས་ཅན་ལྗོངས་ཀྱིས་གཙོས་པའི་འཛམ་གླིང་ཡུལ་གྲུ་ཐམས་ཅད་ལ་ཡོད་པའི་སྐྱེ་འགྲོ་ཐམས་ཅད་དགའ་བདེ་དཔལ་ལ་རོལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བོད་ཕྱི་ནང་གཉིས་སུ་ཡོད་པའི་བོད་རིགས་ཡོངས་དང་། རང་རེའི་ཧི་མ་ལ་ཡའི་སྤུན་ཟླ་རྣམ་པ། དེ་བཞིན་བོད་ཀྱི་ལོ་གསར་སྲུང་བརྩི་གནང་མཁན་ཚང་མ་ལ། རབ་གནས་མེ་རྟ་ལོ་ཡི་གནམ་ལོ་གསར་དུ་བཞད་པ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ལོ་གསར་པའི་ནང་སྡིག་སྤོང་དགེ་སྒྲུབ་ཀྱི་ལས་ལ་འབད་བརྩོན་གནང་རོགས་ཞུ་རྒྱུ་ཡིན། མདོར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གསང་བ་གསུམ་ལ། འགལ་རྐྱེན་གྱི་ཆ་ཕྲ་མོ་ཙམ་ཡང་མི་བཞེས་ཀྱི། སྐུ་ཚེ་ཞབས་པད་རྡོ་རྗེ་ཁོངས་སུ་བརྟན་ཅིང་། བློ་ཆེན་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། བོད་གཞིས་བྱེས་མཉམ་དུ་འཛོམས་པའི་ཚ་བཀྲ་ཤིས་པའི་ཉི་མ་རྒྱུན་དུ་འཆར་བའི་སྨོན་འདུན་ཞུ་རྒྱུ་ཡིན། ལོ་གསར་པའི་ནང་ལོགས་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་གཟུགས་གསལ་ཐང་ཡོང་བ་དང་། ཨ་ནི་ཅིག་བསམ་དོན་ཡིད་བཞིན་དུ་འགྲུབ་པ། དེ་ནས་རྐྱེན་ཕྱི་ནང་གི་བར་ཆད་ཐམས་ཅད་ཉེ་བར་ཞི་བའི་གི་སྨོན་འདུན་ཞུ་ཡ་ཡིན། ལྷག་པར་དུ་ལོ་གསར་པའི་ནང་ལོགས་ལ་ཡང་རང་ཅག་བོད་འབངས་ཐམས་ཅད་ཀྱི་ནི་མགོན་དང་སྐྱབས་དང་དཔུང་གཉེན་གཅིག་པུར་གྱུར་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། གང་གི་ཐུགས་ཀྱི་བཞེད་དོན་ཐམས་ཅད་འགལ་མེད་མྱུར་དུ་འགྲུབ་པ། ལྷག་པར་དུ་ཨ་ནི་རང་ཡུལ་གངས་ཅན་ལྗོངས་ལ་ཡང་ཞབས་ཀྱི་པདྨོ་མྱུར་དུ་བཀོད་བྱས་ནས། ཨ་ནི་ཟབ་རྒྱས་ཆོས་ཀྱི་འཁོར་ལོ་མྱུར་དུ་བསྐོར་ཐུབ་པའི་གི་སྨོན་འདུན་ཞུ་ཡ་ཡིན། ད་ནང་བཞིན་གྱི་ཅིག་ང་ཚོའི་ད་བོད་གངས་ཅན་ལྗོངས་ཀྱི་ད་གྲུབ་མཐའ་རིས་མེད་ཀྱི་བསྟན་འཛིན་སྐྱེས་བུ་དམ་པ་ཐམས་ཅད་ཀྱང་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། ཨ་ནི་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བའི་གི་སྨོན་འདུན་ཡང་གྲངས་མེད་ཞུ་ཡ་ཡིན། ཐུགས་རྗེ་གནང་། གཞིས་ གཞིས་བྱེས་བོད་མི་ཡོངས་དང་ཆོས་དང་རིག་གཞུང་གཅིག་པའི་ཧི་མ་ལ་ཡའི་རི་རྒྱུད་ཡོངས་ལ། བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོར་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། ཁྱེད་རྣམ་པ་ཐམས་ཅད་ལ་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལོ་ལོ་གསར་པ་འདི་ན་ཁྱེད་རྣམ་པ་ཐམས་ཅད་ཀྱི་ཚེ་བསོད་དབང་ཐང་འཕེལ། ཕྱི་ལུས་ལ་ན་ཚ་མ་ཡོང་བ་དང་། ནང་སེམས་ལ་སྡུག་བསྔལ་མེད་པ་དང་། བྱ་བ་མཐའ་དག་བསམ་དོན་ཡིད་བཞིན་དུ་འགྲུབ་པའི་སྨོན་ལམ་ཞུ་གི་ཡོད། ད་ལྟ་དུས་སྙིགས་མ་ལྔ་བདོ་བའི་དུས་ཡིན་དུས། གུ་རུ་རིན་པོ་ཆེའི་ཞལ་ནས། སྙིགས་མའི་སེམས་ཅན་ཐམས་ཅད་ང་ཡིས་སྐྱོབ། དུས་གསུམ་རྒྱུན་ཆད་མེད་པར་ང་ཡིས་གཟིགས། ཞེས་དང་། དུས་ངན་སྙིགས་མའི་མཐའ་ལ་ཐུག་པའི་ཚེ། ནངས་རེ་དགོང་རེ་བོད་ཀྱི་དོན་ལ་བྱོན། ཅེས་གུ་རུ་རིན་པོ་ཆེ་རང་གི་ཞལ་ནས་གསུངས་པ་ལྟར། ཁྱེད་རྣམ་པ་ཐམས་ཅད་ཀྱིས་སེམས་པ་བཟང་པོ་དང་། དད་པ་མོས་གུས་གཙང་མའི་ཐོག་ནས་གུ་རུ་རིན་པོ་ཆེ་ལ་གསོལ་བ་རྩེ་གཅིག་ཏུ་བཏབ་བཞག་ན། བསམ་པའི་དོན་ཐམས་ཅད་འགྲུབ་པ་དང་། རྐྱེན་ངན་བར་ཆད་ཐམས་ཅད་སེལ་ཐུབ་པ་དེ་ལས་ལྷག་པ་མེད་པ་ཡིན་ཙང་། ཁྱེད་རྣམ་པ་ཐམས་ཅད་ཀྱིས་གུ་རུ་རིན་པོ་ཆེ་ལ་གསོལ་འདེབས་སྨོན་ལམ་ཡག་པོ་བཏབ་གནང་རོགས་གནང་། མཐའ་དོན་དུ། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་གཙོས། རིས་མེད་བསྟན་པའི་སྒྲོན་མེ་གང་དང་སུ་བཞུགས་པ་ཐམས་ཅད་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་ཕྱོགས་མཐར་ཁྱབ་པ་དང་། དེའི་མཐུས་འཛམ་གླིང་ཡུལ་གྲུ་ཀུན་ཏུ་འབྱུང་བཞིའི་གནོད་པ་དང་། ནད་ཡམས། མུ་གེ། དམག་འཁྲུག་སོགས་རྒྱུན་ཆད་དེ། སྐྱེ་འགྲོ་ཐམས་ཅད་ཞི་བདེའི་ངང་ལ་གནས་ཐུབ་པའི་སྨོན་ལམ་གྲངས་མེད་ཞུ་གི་ཡོད། ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། གི་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། ཆོས་ཀྱི་ལྷུན་པོ་སྟ་རེས་མཛེས་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། ལགས་སོ། ད་ནི་རབ་གནས་མེ་སྟག་ལོའི་ལོ་གསར་རང་ཞལ་མཇལ་བའི་ནི་དགའ་སྟོན་རྟེན་འབྲེལ་ལ། འོ་ད་ང་རང་ཚོའི་བོད་པའི་ལོ་གསར་གྱི་སྐབས་འདི་ལ་ནི། གཞིས་བྱེས་གཉིས་དང་འཛམ་གླིང་ཡུལ་གྲུ་ཁག་ན་བཞུགས་པའི་བོད་མི་ཡོད་དོ་ཅོག་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འོ་དེ་ནས་ལོ་གསར་བ་འདིའི་ནང་ལ་ང་རང་ཚོ་ནི་བོད་གཞིས་བྱེས་གཉིས་དང་འཛམ་གླིང་ཡུལ་གྲུ་གང་ན་བཞུགས་པ་གི་བོད་མི་སྤྱི་དང་བྱེ་བྲག་ཨ་ནི་འབྲེལ་ཡོད་ཚང་མ་ལ་ཨ་ནི་ཅིག་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ་དང་། ད་ག་ནང་བཞིན་གྱི་བསམ་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པ། འོ་ལྷག་པར་དུ་ང་རང་ཚོ་ཅིག་ད་གོང་ས་ལྷ་མིའི་རྣམ་འདྲེན་གྱི་བཀའ་སློབ་ལམ་སྟོན་གནང་བ་ནང་བཞིན་གྱི་ཅིག་བྱ་བ་གང་དང་གང་ཞིག་ཡིན་ན་ང་རང་ཚོ་གཙོ་བོ་དེ་ནི་ཅིག་ཐུན་མོང་མ་ཡིན་པའི་རིག་གཞུང་། ཨ་ནི་བོད་སྐད་ཡིག་དང་ཐུན་མོང་མ་ཡིན་པའི་ཅིག་ཆོས་ལུགས་ཚེ་འདི་ཕྱི་ཐམས་ཅད་ཀྱི་ཕན་བདེ་འབྱུང་བའི་གཞི་ཆགས་བསྡད་པ་རེད། འོ་དེ་ལྟ་བུའི་ཅིག་ཆོས་དང་མཐུན་པ། ཨ་ནི་ཡུལ་ཁྲིམས་ལ་སོགས་པ་དང་མཐུན་པ་ལ་སོགས་པའི་སྟེང་ནས་རང་གཞན་ཀུན་གྱི་བྱ་བ་ཚང་མ་ལེགས་འགྲུབ་ཡོང་བ་དང་། འོ་དེ་ནས་བསམ་དོན་གེགས་མེད་འགྲུབ་པའི་མདོར་ན་སྨོན་འདུན་གྲངས་མེད་ཞུ་གི་ཡོད། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།